ཟེར་ལེ་ཡུལ་ཤེས་ཡུ། ཤུ་སྐྱིད་པོ་ཟེར་ལེ་ཁྱིམ་ཤེས་ཡུ། ཕ་མ་ཟེར་ལེ་གཉིས་ཤེས་ཡུ། འཆམ་འཆམ་ཟེར་ལེ་ཁྲིད་ཤེས་ཡུ། གཞུག་ནས་ཨ་ཅག་བོད་མི་རིགས་ཀྱི་འོས་འགན་ནི་མཐུན་སྒྲིལ་དང་ཕར་སྐུལ་བྱེད་རྒྱུ་ངས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་ཡིན། བཀྲ་ཤིས་བདེ་ལེགས། ད་ལི་ས་ཕྱོགས་གོ་ས་ཞེས་པའི་རྒྱ་ཆེ་བའི་སྤུན་ཟླ་ལྷན་རྒྱས་དང་། ད་ག་ནང་བཞིན་གྱི་ཡུ་ཊུབ་ཆེ་ནལ་ནང་གི་བརྩེ་བའི་འཚོ་བྱེད་པ་ལྷན་རྒྱས། ཁྱེད་རྣམ་པ་སྐུ་ཁམས་བཟང་། ང་བློ་བཟང་ཡིན། རྣམ་པ་ལྷན་རྒྱས་ཚང་མ་ལ་ལ་སུད་སི་ནས་དགོང་མོ་བདེ་ལེགས་ཞུ་ཡ་དང་། ཨ་ནི་དེ་རིང་བརྙན་ཐུང་འདིའི་བརྒྱུད་ནས་རྣམ་པ་ཚོ་ལ་ཡ་བཅར་བྱས་ནས་བཀའ་མོལ་ཞུ་ཡ་དེ། ཨ་ནི་ད་ང་ཚོ་དེ་རིང་ཆེས་མ་རྙེད་པའི་ཡིག་རྟགས་ཅིག་རྣམ་པ་ལྷན་རྒྱས་ཚང་མ་ལ་གི་གོ་ནང་བཞིན་བྱས་ནས་སོ་སོ་ཡིན་པས་ནས་ད་ནང་ཞོགས་པ་ཡར་ལངས་དུས་ལ་ཨ་ནི་དེ་འདྲའི་གོ་ཡ་འདུག་ད་དེ་ཡིན་པས་ནས་རྣམ་པ་ཚང་མ་གི་ཇི་ལྟར་ལྟར་རེད། ཨ་ནི་བོད་ནང་ལོགས་ཀྱི་གླུ་བ་ཨ་ནི་ཆེས་སྐད་གྲགས་ཆེ་བའི་གི་སྒྱུ་རྩལ་བ་ཨ་ནི་བློ་བཟང་ལགས་ད་དགོངས་པ་རྫོགས་རྒྱུ་ཅིག་གི་གནས་དེ་ཆགས་བསྡད་ཤག་དེ་ཡིན་ད་ནང་ཞོགས་པའི་གོ་ཡིན་དུས་ཙམ་པ་ལ་དངོས་གནས་དྲང་གནས་ཀྱི་སེམས་ཕངས་པོ་ཅིག་དང་ཅིག་ཉི་མ་ཅིག་ཡས་ཀྱི་གནད་དོན་འདྲ་བོ་ཅིག་སོ་སོ་རང་ཉིད་ལ་དུ་ཆགས་བསྡད་ཤག་ཁོ་རང་འདྲ་བོ་ཅིག་ད་ལྟ་ཅིག་ལོ་ཧ་ཅང་ཆེན་པོ་མེད་པ་ཅིག་བྱས་ནས་ཅིག་ན་གཞོན་གྱི་གླུ་བ་ཅིག་དང་ཨ་ནི་དགུང་ལོ་ཡིན་པས་ནས་38་སུ་ཆགས་བསྡད་འདུག་བ། དེ་འདྲའི་ཚང་མ་དེ་ཚོ་ཕངས་པོ་འདྲ་ཅིག་བྱུང་། གང་ཡིན་ཟེར་ཞུས་པ་ཡིན་པས་ད་སྤྱིར་བཏང་བོད་ནང་ལོགས་ལ་ཅིག་སྒྱུ་རྩལ་པ་དང་ཅིག་གླུ་གཞས་ཀྱི་ལམ་ཁ་གི་ཐོག་ལ་སྐྱེས་བསྡད་མཁན་དང་ད་དེ་ནས་མང་པོ་ཞེ་པོ་ཅིག་ཅིག་དགོངས་པ་རྫོགས་ཀྱི་ཡོད་རེད་པ། ཡིན་པས་ནས་ད་ཁོང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཅིག་མི་མང་པོ་ཞེ་པོ་ཅིག་གིས་དགའ་མོས་ཞུ་ས་ཅིག་དང་ཨ་ནི་ག་རེ་ཞུ་དགོས་རེད། ད་ལྟ་བར་དུ་ལ་ཡ་ཁོ་རང་ཅིག་གསོན་པའི་གི་རིང་ལ་ཡ་ཨ་ནི་མི་རིགས་ཀྱི་བདེ་སྡུག་དེ་གས་དེ་ཡ་ཨ་ནི་གཙོ་བོ་ཞུ་བྱ་བའི་སྒང་ནས་ཅིག་ལ་རྒྱའི་གི་གླུ་གཞས་བཏང་ཡ་དང་ཨ་ནི་ཅིག་ག་རེ་ཞུ་དགོས། ད་ཅིག་སྤྱིར་བཏང་མང་པོ་ཞེ་པོ་ཅིག་གི་ཐོག་ནས་ད་ལྟའི་བར་དུ་ད་ང་ཚོ་ཅིག་མི་རིགས་འདི་གི་སྒྱུ་རྩལ་གྱི་ལམ་ཁ་གསར་པ་ལ་ཕེབས་མཁན་གྱི་ཅིག་གླུ་གཞས་པ་མང་པོ་ཞེ་པོ་ཅིག་ལ་ཡ་དེ་མིག་དཔེ་བཟང་པོ་ཞེ་པོ་ཅིག་བསྟན་གནང་གི་ཡོད་པ་དང་ད་མི་མང་པོ་ཞེ་པོ་ཅིག་དགའ་མོས་བྱེད་སའི་གི་གླུ་བ་ཆགས་བསྡད་ཤག་འདི་འདྲའི་ཙམ་པ་ལ་ཡ་ད་དེ་འདྲའི་གི་རྐྱེན་པའི་ཐོག་ནས་ཨ་ནི་མི་མང་པོ་ཞེ་པོ་ཅིག་གིས་དུ་སི་དགའ་མོས་གནང་བསྡད་ཤག་དེ་འདྲའི་ཙམ་པ་ལ་ཡ་ད་སོ་སོ་ཡིན་པས་ནས་དེ་ལ་ཡ་གླུ་བ་ཁོ་རང་འདྲ་བོ་ཅིག་ད་འཇིག་རྟེན་འདི་ནས་ཨ་ནི་ཕྱི་མའི་སྔ་ལོ་དེ་ཕྱིན་ཚར་བ་རེད། དེ་ཡིན་པས་ནས་ཅིག་དེ་ལ་ཡ་གདུང་སེམས་མཉམ་སྐྱེད་ཞུ་ཡ་དང་ཁོ་རང་ལ་སེམས་བསམ་པའི་གཏིང་ནས་ཅིག་མྱ་ངན་ཞུ་ཡ་དུ་སི་གནད་དོན་ཆགས་བསྡད་ཤག་དེ་ནས་ད་ཁོ་རང་གཙོ་བོ་གི་དགོངས་པ་རྫོགས་ཡ་དེ་ད་ང་ཚོ་མི་མང་པོ་ཞེ་པོ་ཅིག་གིས་ཧོ་ཐི་ཀ་གོ་ཡིན་དུས་ཙམ་པ་ལ་ང་ཚོ་ཚང་མ་ཧན་ཐང་ཡ་འདྲ་ཅིག་ཆགས་བསྡད་ཡོད་འདུག་བ། ཡིན་པས་ནས་ད་ཅིག་ཁོ་རང་གི་ནད་གཞི་དེ་ད་གཙོ་བོ་ཅིག་གསར་པ་མེད་པ་བྱས་བྱས་ནས་ཅིག་ལོ་ལྔ་དྲུག་སྒང་ནས་ཅིག་ནད་གཞི་དེ་གས་དེ་ཡ་དུས་མང་པོ་ཞེ་པོ་ཅིག་ན་བསྡད་ཡག་འདྲ་བོ་དང་ཅིག་གློ་བ་དང་ཅིག་མཆིན་པ་དང་ད་དེ་འདྲའི་གི་ནང་ལོགས་ཀྱི་ཅིག་ནད་གཞི་མང་པོ་ཞེ་པོ་ཅིག་སྤྱི་ཁོག་ཚ་བོ་བྱས་བྱས་ནས་ཡང་སེ་ཡང་སེ་སྨན་ཁང་ནང་འགྲོ་དགོས་ཡ་འདྲ་བོ་དང་ད་དེ་འདྲའི་གི་གནད་དོན་མང་པོ་ཞེ་པོ་ཅིག་སྒང་ནས་དགོངས་པ་རྫོགས་རྒྱུ་ཆགས་བསྡད་ཤག་ལྷག་པར་དུ་ད་ཅིག་ཉེ་བའི་ཟླ་ཤས་ཀྱི་ནང་ལོགས་ལ་ཡང་ཅིག་གཟུགས་པོའི་གི་གནས་སྟངས་དེ་གས་དེ་བས་འགྱུར་བ་ཆེན་པོ་ཞེ་པོ་ཅིག་བསྡད་ཡོད་པ་དང་ཨ་ནི་ཅིག་སྐུ་གཟུགས་ཀྱི་གནས་སྟངས་ཡིན་པས་ནས་ཅིག་ད་ཅིག་མི་ཧོ་ཐི་ཀ་ཅིག་མི་རྒན་གོག་འདྲ་བོ་ལབ་དགོས་རེད་བ། ཨ་ནི་དེ་འདྲའི་གི་སྐུ་གཟུགས་གནས་སྟངས་དཔེ་འགྱུར་བ་ཆེན་པོ་ཞེ་པོ་ཅིག་བསྡད་པ་ཅིག་དང་ཨ་ནི་ཅིག་སྨན་ཁང་ནང་ལོགས་ལ་ཡིན་པས་ནས་ཅིག་གནས་སྟངས་སྐྱོ་བོ་ད་ང་ཚོ་དེ་འདྲའི་བརྙན་ཐུང་མང་པོ་ཞེ་པོ་ཅིག་མཐོང་ཡ་འདུག་འདི་འདྲའི་གི་ཐོག་ནས་བྱས་ནས་དངོས་གནས་ཅིག་ཡིད་ངར་དགོས་ཡ་འདྲ་བོ་ཅིག་གནད་དོན་དེ་འདྲའི་ཆགས་བསྡད་ཤག་གཙོ་བོ་དེ་ད་ཅིག་ནད་གཞི་དེ་གས་དེ་ཡོད་པའི་སྒང་ལ་ཡ་ནད་གཞི་དེ་གས་དེ་ཡ་ཅིག་གཙོ་བོ་ད་ཕ་གི་གཞས་བཏང་ཡ་དང་ད་དེ་འདྲའི་གི་ཅིག་ལས་ཀ་དང་ཅིག་མང་པོ་ཞིག་བྲེལ་བ་བྱས་བྱས་ནས་ཅིག་འཐུས་ཤོར་བྱས་བསྡད་པ་ཅིག་དང་དེའི་སྒང་ལ་ཡ་ཅིག་ཆང་རག་འདྲ་བོ་དེ་འདྲའི་ཅིག་ད་ཅིག་ཁོ་རང་གཞས་བཏང་མཁན་ཡིན་པའི་ཆ་ནས་ཡང་ཅིག་ཁོར་ཡུག་དེ་འདྲའི་མང་པོ་ཅིག་གི་གནས་སྟངས་འབྲེལ་བ་ཡོད་རེད་པ། ད་དེ་འདྲའི་ཅིག་བྱས་ནས་ཅིག་ཆང་རག་མང་པོ་ཅིག་གང་ལ་གང་འཚམ་ཆད་བསྡད་ཡོད་པ་དང་ད་དེ་འདྲའི་གི་སྐད་ཆ་མང་པོ་གོ་ཡ་འདུག་དེ་འདྲའི་ཙམ་པ་ལ་ད་ཅིག་ནད་གཞི་དེ་གས་དེ་ཡ་ཅིག་འཐུས་ཤོར་བྱས་བསྡད་པ་ཅིག་དེ་ནད་གཞི་དེ་གས་འཇུག་སྒོ་ཚ་པོ་ཡོད་པའི་སྒང་ལ་ཡ་ཅིག་ད་དེ་ལ་ཡ་ཅིག་གཟབ་གཟབ་བྱེད་དགོས་ཡ་ཅིག་ཡོད་རེད་པ། ད་དེ་གས་ཞེ་དྲག་བྱེད་མ་ཐུབ་པ་བྱས་བྱས་ནས་ཨ་ནི་དུས་སུ་དགོངས་པ་རྫོགས་རྒྱུ་ཅིག་ཡིན་པའི་ཙམ་པ་ལ་ཡ་ད་ཅིག་ཕངས་པོ་ཞེ་པོ་ཅིག་ཆགས་བསྡད་འདུག་དེ་འདྲའི་ཙམ་པ་ལ་ད་ཅིག་ཁོ་རང་གི་གནས་སྟངས་དུས་སུ་རེད། ད་ཡིན་པས་ན་ད་ཅིག་ང་ཚོ་ཁོ་རང་འདྲ་བོ་ཅིག་འཇིག་རྟེན་འདི་ནས་ད་ཅིག་ང་ཚོ་ཅིག་ཕྱི་མའི་ང་ལ་ཕྱིན་ཚར་བ་ཡིན་པས་ནས་ཁོ་རང་གི་ཅིག་གསོན་པའི་རིང་ལ་ཡ་གང་བྱས་པ་དེ་གས་དེ་ད་ཅིག་ང་ཚོ་ཇི་སྲིད་འཚོ་བའི་བར་དུ་གནས་བསྡད་ཡ་ཅིག་ཆགས་བསྡད་འདུག་ནས་ཨ་ནི་ཁོ་རང་འདྲ་བོ་ཅིག་ནས་ཅིག་དངོས་གནས་དྲང་གནས་ཀྱི་ཅིག་སྐད་ངན་གྱི་ཐོག་ནས་ཡིན་ནའི་འདྲ་ཅིག་ སུ་ལ་ལང་ཚོ་ག་ནས་ཡིན་པའི་ནས་འདྲ། ཨ་ནི་ཅིག་གང་ཅིའི་ཐོག་ནས་ཅིག་མི་མང་པོ་ཞེ་པོ་ཅིག་གིས་ཅིག་ཡིད་སྨོན་སྐྱེ་བསྡད་ས་འདྲ་བོ་ཅིག་གི་གཞས་པ་ཆགས་བསྡད་ཡོད་རེད་པ། ལྷག་པར་དུ་ཅིག་ཨ་ནི་ཅིག་མི་མང་པོ་ཞེ་པོ་ཅིག་མིག་དཔེ་ལྟ་བུའི་དཔེ་གི་ཨ་ནི་ཅིག་ལ་རྒྱའི་གི་གླུ་བ་ཅིག་ཆགས་བསྡད་ཡིན་ཙམ་པ་ལ་ཡ། ད་དེ་འདྲའི་འདྲ་བོ་ཅིག་དགོངས་པ་རྫོགས་ཡིན་དུས་ཙམ་པ་ལ་ཡ་ཅིག་ཕངས་སེམས་ཅིག་དང་ཨ་ནི་ཅིག་ག་རེ་ཞུ་དགོས་རེད། དེ་ལ་ཡ་ཅིག་སེམས་ཕམ་དགོས་ཡ་འདྲ་ཅིག་རེད་བ། ཅིག་གནད་དོན་འདྲ་བོ་ཅིག་དེ་ཆགས་བསྡད་འདུག་ཡིན་པས་ནི་ད་གནད་དོན་གཞན་པའི་དེ་ང་ཚོ་སོ་སོ་ང་ཚོ་གི་དོ་སྣང་བྱེད་དགོས་ཡ་དེ། ད་འདི་ནང་ལ་ངས་ཅིག་དེ་ཞུས་པ་ཡིན་པས་ནི་དེ་ནང་ལ་རྣམ་པ་ཚོས་མཁྱེན་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ངས་ཚང་མ་ལ་ཡ་དུས་སུ་བཀའ་སློབ་ཞུ་གི་མེད། ཡིན་པས་ནི་ད་སོ་སོ་གི་ཚོར་སྣང་ཅིག་ཞུས་པ་ཡིན་པས་ནི་ཡང་ཅིག་མི་གི་ག་རེ་ཞུ་དགོས་རེད། དེ་ལས་དཔག་པའི་གི་སོ་སོ་བསམ་བློ་བཏང་སྟངས་ཤིག་འདི་ཡོད་རེད་པ། དེ་འདྲ་ཡིན་ཙང་བ་འདི་ལ་ཡ་སྐྱོན་འདྲ་བོ་གང་ཡང་ཡོད་མ་རེད་བསམ་གྱི་འདུག་གཉིས་པ་དེ་ང་ཚོ་དཔེ་ཆ་བཞག་ན་ད་ཁོ་རང་འདྲ་བོ་ཅིག་དགོངས་པ་རྫོགས་པ་དེ་ཐོག་ནས་ང་ཚོ་ལ་ཡ་གོ་བ་ཅིག་ག་རེ་ལེན་ཡ་འདུག་ཟེར་ཞུས་པ་ཡིན་པ་ཡིན་ན། ཨ་ནི་འདི་འདྲའི་ཅིག་གི་མི་ཅིག་དགོངས་པ་རྫོགས་ཡོང་དུས་ཙམ་པ་ལ་ཡ། གཅིག་ནས་ཕན་ཐོགས་ཡ་ཅིག་ཡོད་རེད་པ། ཧང་སང་ཡ་ཅིག་ཡོད་རེད་པ། དེ་ཡིས་ང་ཚོ་གི་མི་ཚེ་ནང་ལོགས་ལ་ཡ་ད་ཁོང་འདྲ་བོ་ཅིག་ལ་ཡ་ཅིག་ཆ་རྐྱེན་དང་ཅིག་ཕྱི་ལོགས་ཀྱི་ཅིག་ཚང་དགོས་ཡ་ཆ་རྐྱེན་ཅིག་ཡོད་རེད་པ། ང་ཁོང་འདྲ་བོ་ཅིག་ཡིན་ན་བསམ་ས་ཅིག་ཡོད་རེད་པ། འདི་གི་ཆ་རྐྱེན་ཚང་མ་ཚང་བསྡད་མཁན་ཅིག་གི་མི་ཅིག་དེ་ཆགས་ཡོང་དུས་ཙམ་པ་ལ་ཡ་ཅིག་ཕན་ཐོགས་ཡ་དེ་གཙོ་བོ་གནད་འགག་བྱེད་མཁན་དེ་རེད་བསམ་གྱི་འདུག་ད་དེ་གིས་ང་ཚོ་ལ་ཡ་བརྡ་རིམ་ག་རེ་བསྟན་དགོས་རེད་ཟེར་ཞུས་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་གི་འཚོ་བའི་ནང་ལོགས་ལ་ཡ་སོ་སོ་ལ་གང་ཡོད་པ་དེ་དང་སོ་སོ་ལ་གང་ལྡན་པ་དེ། ཨ་ནི་དེ་སོ་སོ་སོ་ལ་ཡ་གཅེས་སྤྲས་བྱེད་དགོས་ཡ་དེ་ངས་དཔེ་མི་སྲིད་གལ་ཆེན་པོ་ཅིག་དང་འདི་ང་ཚོ་ལ་ཡ་བརྡ་ཆེན་པོ་ཞེ་པོ་ཅིག་བསྟན་དགོས་རེད་བསམ་གྱི་ཡོད། ང་ཚོ་གི་དུས་སུ་ཕར་བལྟས་ཡོང་དུས་ཙམ་པ་ལ་ཡ་ད་སོ་སོ་གི་འདས་ཟིན་པའི་གི་འཚོ་བའི་ནང་ལོགས་ནས་སུ་དུས་བསམ་བློ་བཏང་པ་ཡིན་པ་ཡིན་ནའི་འདྲ། ད་མི་མང་པོ་ཞེ་པོ་ཅིག་ལ་ཡ་ཕར་བལྟས་དུས་ཙམ་པ་ལ་ཡིན་པས་ན་མི་གི་ལྡབ་རྒྱག་སྟངས་ཤིག་ཡོད་རེད་པ། དེ་མང་པོ་ཞེ་པོ་ཅིག་གི་སོ་སོ་ལ་ཡ་གང་ཡོད་པ་དེ་དང་སོ་སོ་ལ་ཅིག་ད་གནས་སྟངས་མང་པོ་ཞེ་པོ་ཅིག་སོ་སོ་ལ་མི་སོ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 ་ལ་ཡ་གནས་སྟངས་མ་འདྲ་བ་ཅིག་དང་མི་སོ་སོ་སོ་ལ་ཡ་ཅིག་བདེ་སྐྱིད་ཡིན་ནའི་བདེ་སྐྱིད་མ་འདྲ་བ་དང་། ཨ་ནི་སེམས་བསམ་པའི་སྟེང་ནས་བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་ཡང་ཅིག་བདེ་སྐྱིད་ཡིན་ནའི་འདྲ་སྡུག་སྡུག་ཡིན་ནའི་འདྲ་ད་གང་ཅིའི་ཐད་ནས་ཅིག་མ་འདྲ་བ་མང་པོ་ཞེ་པོ་ཅིག་ཡིན་དུས་ཙམ་པ་ལ་ཡ། ད་དེ་ལ་ཡ་ཅིག་གཅེས་སྤྲས་བྱེད་སྟངས་ཤིག་ཡོད་རེད་པ། དེ་ལ་ཡ་ང་ཚོ་མི་མང་པོ་ཞེ་པོ་ཅིག་གིས་འཐུས་ཤོར་འགྲོ་གི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད་བསམ་གྱི་ཡོད། དེ་འདྲ་ཡིན་ཙམ་པ་ལ་ཡ་ད་མི་ཚེ་འདི་ལ་ཡ། སོ་སོ་བསྡད་པའི་རིང་ལ་ཡ། ཨ་ནི་ཅིག་མི་ཚེ་འདི་གཅེས་སྤྲས་བྱེད་སྟངས་དང་། ཅིག་བདེ་སྐྱིད་དེ་ཡ་སོ་སོ་ལ་གང་ཡིན་པ་དེ་ངོས་འཛིན་ཡག་པོ་བྱེད་ཐུབ་དགོས་ཡ་ད་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་ཡོད། ཨ་ནི་ཅིག་ང་ཚོ་དཔེ་ཆ་བཞག་པ་ཡིན་ནའི་མི་གཅིག་ལ་ཡ། ཆ་ཚང་ཅིག་ཚང་དགོས་ཡ་ཆ་ཚང་ཚར་བ་ཡིན་པ་ཡིན་ནའི་ཅིག་མི་གཅིག་ལ་ཡ་ཅིག་མ་ཚང་བ་ཡ་གི་གནས་ཚུལ་མང་པོ་ཞེ་པོ་ཅིག་ཡོད་པ་ཡིན་པ་ཡིན་ནའི་ཅིག་མི་འདི་གཉིས་ནང་ནས་གང་དུ་མི་ཚེ་སྐྱིད་པ་ཡོད་རེད་ལབ་ན་ང་ཚོ་ཁྱོན་ནས་ལབ་ཐུབ་ཡ་དེ་འདྲ་མི་འདུག་བ། དེ་འདྲ་ཡིན་ཙང་བ་ད་དེ་གཙོ་བོ་སོ་སོ་ལ་གང་ཡོད་པ་དེ་གཅེས་སྤྲས་བྱེད་སྟངས་དེ་ང་ཚོ་ངོས་འཛིན་ཡག་པོ་བྱེད་དགོས་ཡ་དང་། ད་དེའི་ཐོག་ནས་ང་ཚོ་ལ་ཡ་བརྡ་ཆེན་པོ་ཞེ་པོ་ཅིག་བསྟན་དགོས་རེད་བསམ་གྱི་ཡོད། ད་ང་ཚོ་མི་མང་པོ་ཅིག་གིས་ག་རེ་ཟེར་ན་སོ་སོ་བརྩིས་པའི་གི་མི་མང་པོ་ཅིག་གིས་ཕྱི་ལོགས་ཀྱི་གནས་སྟངས་ཅིག་དང་མི་གཅིག་གི་སྡིངས་ཆ་སྒང་ནས་མཐོང་ཐུབ་ཡ་ཅིག་ཡོད་རེད་པ། དེ་གི་ཐོག་ནས་འདི་ལ་ཡ་ཡིད་སྨོན་སྐྱེས་བྱས་ནས་ང་འདི་འདྲས་ཅིག་ཡིན་ན་བསམ་ཡ་ཅིག་ཡོད་རེད་པ། ང་འདི་འདྲས་ཅིག་ཆགས་ན་ང་འདི་འདྲས་ཅིག་ཡིན་ན་བསམ་ཡ་གི་ཡིད་སྨོན་རྐྱང་རྐྱང་སྐྱེས་བྱས་ནས་དེ་དེ་གི་ཐོག་ནས་སོ་སོ་སོ་ལ་ཡ་ཡིད་ཆེས་འཕེལ་མ་ཐུབ་ཡ་དང་སོ་སོ་ལ་གང་ཡོད་པ་དེ་ངོས་འཛིན་བྱེད་མ་ཐུབ་ནས་གཅེས་སྤྲས་བྱེད་མ་ཐུབ་པ་ཡིན་པ་ཡིན་ན་དེ་གི་ཐོག་ནས་སོ་སོ་ལ་ཡ་མི་ཚེ་འདི་དོན་དང་ལྡན་པ་མ་ཡོང་ཡ་དང་སོ་སོ་གི་གདེང་ཚོད་བརླག་ཡ་དང་སོ་སོ་ལ་གང་ཡོད་པ་དེ་གི་ཐོག་ནས་སོ་སོ་ལ་བདེ་སྐྱིད་དེ། སོ་སོ་མྱང་ཐུབ་མི་འདུག་བྲོ་བ་དུ་མ་སོ་མྱང་ཐུབ་མི་འདུག་དེ་འདྲ་ཡིན་ཙམ་པ་ད་ང་ཚོ་མི་ཚང་མས་ཀྱི་ཅིག་ཞོགས་པ་ཡར་ལངས་དུས་ཙམ་པ་ནས་ཡ་ད་དངོས་གནས་དྲང་གནས་དེ་རིང་ཡར་ལངས་ཐུབ་ཡ་དེ་ལངས་ཡ་ཡོད་པ་དེ་སྐལ་བཟང་པོ་ཞེ་པོ་ཅིག་དང་འདི་ཡ་སོ་སོ་ཅིག་ནང་མི་དང་ཅིག་སོ་སོ་གང་ཡིན་པ་དེ་ད་དེ་དངོས་གནས་ཡག་པོ་བྱེད་དགོས་བསམ་བསམ་ཞིག་མི་འདུག་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ད་ང་ཚོ་མི་མང་པོ་ཅིག་གིས་ཅིག་རྒྱ་ཆེ་ས་ནས་ཅིག་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་དང་ཅིག་དེ་འདྲའི་གཏིང་ཟབ་པོ་ཞེ་པོ་ཅིག་བསམ་བློ་བཏང་དགོས་པ་རེད་ལ་དེ་ཐོག་ལ་ཡ་སྨོན་ལམ་སྐྱེ་དགོས་པ་རེད་པ། ཡིན་པས་ནས་ཅིག་དེ་འགོ་བཙུགས་པ་ཡིན་པས་ནས་འགོ་བཙུགས་ས་དེ་སོ་སོ་ནང་མི་གི་ཐོག་ནས་རྩ་ནས་ཡང་འགོ་བཙུགས་དགོས་དཔེ་གལ་ཆེན་པོ་རེད་བསམ་གི། ད་མི་མང་པོ་ཅིག་གིས་ཅིག་ཕྱི་ལོགས་ལ་ཡ་ཅིག་ཁ་ཕྱོགས་མི་གི་རྩ་ལ་ཡ། ཨ་ནི་ཅིག་མི་སྐྱིད་པོ་བཟོ་ཡ་ཅིག་ཡོད་རེད་པ། ཇོ་ལངས་གད་མོ་ལངས་ཨ་འདྲ་བྱས་སོ་སོ་ནང་ལོགས་དེ་དཔེ་ནང་མི་དེ་འཁྱག་ཤུར་ཤུར་བྱས་ནས་བསྡད་ཡ་ཅིག་ཡོད་རེད་པ། དེ་དཔེ་ནོར་འཁྲུལ་ཆེན་པོ་རེད་བསམ་གི་ཡོད། ཨ་ནི་ཅིག་ཕྱི་ལོགས་ཀྱི་མི་གི་བདེ་སྡུག་དང་ཕྱི་ལོགས་ཀྱི་མི་ལ་ཡ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཡ་བདེ་སྐྱིད་ལྡན་པའི་གི་སྨོན་ལམ་དེ་འདྲས་བཅོལ་མ་ཐུབ་པ་ཡིན་པས་ནས་ ཅིག་སོ་སོ་གི་ནང་མི་དེ་དཔེ་ཁྲ་ཧྲོག་ཧྲོག་ཅིག་དང་ནང་མི་དེ་ཅིག་བདེ་སྐྱིད་ལྡན་པ་ཅིག་ཨ་ནི་ནང་མི་དེ་གི་ཅིག་ག་ཞུ་དགོས་རེད། དཀའ་ངལ་བདེ་སྡུག་ག་རེ་ཡིན་པའི་ནས་སོ་སོ་གི་ཅིག་འགན་འཁུར་ཐུབ་ཡ་ཅིག་དང་འདི་གའི་དེ་ཡ་ཅིག་ག་རེ་ཟེར་དགོས་རེད། མཐོ་དམན་དེ་སླེབས་ཡིན་པའི་ནས་འཁྱེར་ཐུབ་མཁན་ཅིག་རེད་པ། དེ་འདྲ་ཅིག་བྱས་བྱས་ཨ་ནི་སོ་སོ་ལ་གང་ཡོད་པ་དེ་སོ་སོ་གཅེས་སྤྲས་བྱས་ནས་ཨ་ནི་སོ་སོ་མི་ཚེ་དུ་སྐྱེལ་བསྡད་པ་ཡིན་པའི་ནས་དེ་ང་ཚོ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་ད་འདས་པའི་གི་དུས་ཚོད་མང་པོ་ཞེ་པོ་ཅིག་ནང་སོ་སོ་དུས་སུ་མ་ཉལ་བྱས་ནས་བསམ་བློ་བཏང་པ་ཡིན་པའི་ན་ཨ་ནི། ང་ཚོ་མང་པོ་ཞེ་པོ་ཅིག་མཐོང་ཐུབ་ཡ་དེ་འདྲ་འདུག་བ། དཔེ་ཆ་བཞག་པ་ཡིན་ན། ཨ་ནི་ཅིག་སོ་སོ་གནད་དོན་ཅིག་མཐོང་ཡོང་དུས་ཙམ་པ་ལ་ཡ་ཨ་ལས་སྔོན་མ་དེ་འདྲའི་གི་དུས་ཚོད་ཅིག་ལ་ཡ། ཨ་ནི་ང་ཁོ་འདྲ་བོ་ཡིན་ན་བསམ་ཡ་ཅིག་དང་ཨ་ནི་ཁོ་ཚོ་ད་དངོས་གནས་སྐྱིད་ཤོས་རེད་ཤག་བསམ་བསམ་འདྲ་བོ་ཅིག་ཨ་ལས་ད་དངོས་གནས་ཅིག་གནས་ཚུལ་དེ་མར་བལྟས་ཡོང་དུས་ཙམ་པ་ལ་དེ་འདྲའི་རེད་མི་འདུག་བ། ཨ་ནི་ཁོ་ཚོ་བར་ལ་དཀའ་ངལ་དེ་འདྲའི་འདུག་བ། ཁོ་ཚོ་བར་ལ་ཅིག་ག་རེ་དགོས་ད། ཨ་ནི་ཅིག་ང་ཚོ་གི་བསམ་པ་ནང་བཞིན་ཞིག་དང་ཕ་གི་ག་ཅིག་ཡིན་མིན་མང་པོ་ཞེ་པོ་ཅིག་སྐྱེས་བསྡད་ཡ་ཤོར་བ། དེ་སྐྱེས་པ་ནང་བཞིན་ཅིག་ད་རེད་མི་འདུག་བ་བསམ་ཡ་ཤོར་བ། དེ་འདྲའི་མང་པོ་ཞེ་པོ་ཅིག་ངའི་གནས་ཚུལ་མཐོང་ཡ་འདུག་བ། དེ་འདྲའི་ཙམ་པ་ལ་ད། མི་ལ་ཡ། ད་སྤྱིར་བཏང་མི་གི་ཅིག་ཡར་རྒྱས་ཀྱི་རྣམ་པ་དང་མི་གི་ལས་ཀ་བྱེད་སྟངས་དང་ཅིག་ཕྱག་ལས་མང་པོ་ཞེ་པོ་ཅིག་སོ་སོ་དཔེ་ལྟ་བྱས་ནས་སོ་སོ་ཡར་རྒྱས་གོང་འཕེལ་བཏང་ཡ་དེ་གས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཡིན་པས་ན་ད་ཅིག་མི་དང་མི་བར་འབྲེལ་གཏུག་བྱས་བྱས་ནས། ད་ང་ཚོ་མི་ཚེ་དེ་དངོས་གནས་དྲང་གནས་ཀྱི་སོ་སོ་གི་མི་ཚེ་ནང་ལོགས་ལ་ཡིན་པས་ནས་མྱོང་ཡའི་སྒང་ནས་མཐོང་བསྡད་ཡོད་པ་དང་ཅིག་སོ་སོ་ལ་ཡ་ཅིག་དེ་ཐོག་ནས་བདེ་སྡུག་སླེབས་སྟངས་ཅིག་ཡོད་རེད་པ། དེ་གས་དེ་ཉམས་མྱོང་སྒང་ནས་སོ་སོ་ཤེས་པ་ཡིན་པས་ནས་ཅིག་མི་ཚེ་འདི་བདེ་སྐྱིད་དང་མི་ཚེ་འདི་སྐྱིད་པོ་ཅིག་ཡོང་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་ཀྱི་ཅིག་འབྲེལ་གཏུག་དང་ཨ་ནི་སྤྱི་ཚོགས་ཀྱི་ཅིག་འབྲེལ་གཏུག་བྱེད་བསྡད་ས་ཅིག་ཡོད་རེད་པ་ད། འབྲེལ་གཏུག་བྱེད་ས་གི་དེ་འདྲའི་གི་ད་ཅིག་ཚོགས་པ་ཡིན་པའི་ཡིན་ནའི་འདྲ་ཅིག་གནས་སྟངས་དེ་འདྲའི་ཡོད་པ་དེ་འདྲའི་གི་ནང་ལོགས་ལ་ད་འཛུལ་ཞུགས་མ་བྱེད་ཡ་དེ་ད་དཔེ་མི་སྲིད་གལ་ཆེན་པོ་རེད། དེ་འདྲའི་ནང་ལོགས་འཛུལ་ཞུགས་བྱས་བྱས་ནས་ཨ་ནི་ཅིག་ཁོ་ལ་ཡོད་པ་དེ་ང་ལ་ཡོད་དགོས་ཀྱི་ཡོད་པ་དང་ཨ་ནི་ང་ལ་ཡོད་པ་དེ་ཁོ་ལ་ཡོད་མ་ཆོག་ཡོད་པ་དང་ད་དེ་འདྲའི་གི་ཕུ་སུ་དོག་པོ་གི་བསམ་བློ་བཏང་སྟངས་ཅིག་ཡོད་རེད་པ། དེ་ཡིས་སོ་སོ་མི་ཚེ་དེ་དངོས་གནས་དྲང་གནས་ལོ་200་མ་གི་ལོ་200་འཛམ་བུ་གླིང་སྒང་ལ་བསྡད་པ་ཡིན་པས་ནས་མི་ཚེ་འདི་ག་དུས་ཡིན་ན་ཅིག་མ་སྐྱིད་པ་དང་མི་ཚེ་འདི་ག་དུས་ཡིན་ན་ག་ཞུ་དགོས་རེད། དེ་ཉིད་མ་བསྡད་ཡ་ཅིག་ཡོད་རེད་པ། དེ་འདྲས་ཀྱི་ཚོར་སྣང་སླེབས་ཡ་དང་ཨ་ནི་ཅིག་འབྲེལ་གཏུག་གི་ལ་དེ་འདྲའི་རྩ་བ་ཉིད་ནས་མ་བྱས་པ་བྱས་བྱས་ནས་སོ་སོ་ལ་གང་ཡོད་པ་དེ་ཡོད་པ་དེ་བེད་སྤྱོད་བཏང་སྐྱིད་པོ་བྱས་ནས་ཨ་ནི་མེད་པ་དེ་ཨ་ནི་སོ་སོ་འབྲི་ཐུབ་ཡ་འདུག་པས། འབྲི་ཐུབ་ཡ་མི་འདུག་པ་ཡིན་པས་ན་ཨ་ནི་སོ་སོ་ལ་ཡོད་པ་དེ་སོ་སོ་ངོས་འཛིན་ཡག་པོ་བྱས་བྱས་ནས་གཅེས་སྤྲས་བྱས་ནས་ད་བསྡད་ཡ་དེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་དེ་འདྲའི་ཙམ་པ་ད་ངེད་ཀྱིས་རྣམ་པ་ཚོ་ལ་བརྙན་ཐུང་འདི་བེད་སྤྱོད་བཏང་དགོས་རེད། བརྙན་ཐུང་འདི་གི་བརྒྱུད་ནས་མང་པོ་ཞེ་པོ་ཅིག་གིས་ང་ལ་ཡ་ཅིག་ད་དགའ་མོས་བྱེད་མཁན་མང་པོ་ཡོད་རེད། རྣམ་པ་ཚོ་གིས་ཡ་དེ་ཞུ་བསྡད་པ་ཡིན་ཙམ་པ་ལ་ད་སོ་སོ་གི་ལྟ་བ་ཅིག་དང་ལོངས་སྤྱོད་དང་མཐོང་བསྡད་ཡོད་པ་དེ་རྣམ་པ་ཚོ་ལ་ཡ་ཅིག་ཞུས་པ་ཡིན་པས་ན། དེ་རྣམ་པ་ཚོ་ལ་ཡ་ཅིག་བཀའ་སློབ་གནང་ཡ་དང་ཅིག་དེ་འདྲའི་སྒང་ལ་ཁྱོན་ནས་འགྲོ་གི་མ་རེད་བསམ་གྱི་འདུག་དེ་འདྲའི་ཙམ་པ་ལ་འདི་མང་རྣམ་པ་ཚང་མ་ལ་མཁྱེན་པའི་གི་མངའ་བདག་དང་ཅིག་སོ་སོ་ལས་ཉམས་མྱོང་དང་གང་འདྲ་ཡིན་ནའི་ཆེ་བ་ཡོད་རེད། དེ་ཡིན་པས་ན་ཡང་ཅིག་མཁས་པ་ལ་དྲན་གསོ་དང་བླུན་པོ་ལ་གསོལ་ཇ་ཟེར་བ་ནང་བཞིན་བྱས་བྱས་ནས་རྣམ་པ་ཚོ་ལ་ཡ་དགོངས་པ་ལ་ཡ་ཞེ་སྡང་ལ་ཡ་ད་ཅིག་དྲན་གསོ་བྱེད་ཡ་ད་འདི་འདྲའི་ལ་ཏན་ཏན་ཁྱད་པར་ཡོད་རེད་བསམ་གྱི་ཡོད། དེ་འདྲའི་ཙམ་པ་ལ་ད། གང་ལྟར་གྱི་སོ་སོ་གི་མི་ཚེ་དེ་ལ་ཡ། སོ་སོ་ལ་འགན་ཁུར་ཡོད་པ་དེ་སོ་སོ་བྱེད་དགོས་ཡ་དང་སོ་སོ་ལ་འགན་ཁུར་མེད་པ་བྱས་བྱས་ནས་སྤྱི་ཚོགས་ཀྱི་གནས་གཞིའི་སྒང་ནས་ཨ་ནི་ཅིག་བྱེད་ཡ་ཞིག་ཡོད་རེད་པ། དེ་འདྲའི་རྩ་བ་ཉིད་ནས་བྱེད་ཡ་ཡོད་མ་རེད་བསམ་གྱི། མི་ང་ཚོ་གི་མི་གཅིག་གི་སློབ་སྦྱོང་གི་གནས་ཚད་དང་། མི་གཅིག་གི་ཉམས་མྱོང་གི་གནས་ཚད་དང་། ག་ཚད་ཀྱི་སྐྱོ་བ་དང་ག་ཚད་ཀྱི་དམའ་བ་ཡིན་པ་ཡིན་ན། ཨ་ནི་སྤྱི་ཚོགས་ཀྱི་གནས་གཞི་དང་ཅིག་ད་སྤྱི་ཚོགས་ཀྱི་བ་གི་རྣམ་འགྱུར་བསྟན་སྟངས་ཅིག་དང་སྤྱི་ཚོགས་ཀྱི་ཤུགས་རྐྱེན་ཞིག་ཡོད་རེད་པ། དེའི་འོག་ལ་ཚུད་ཡ་དེ་ཉེན་ཁ་མང་བ་ཡོད་དུས་ཙམ་པ་ལ་ཡ། ཨ་ནི་སྤྱི་ཚོགས་ཀྱི་གནས་སྟངས་ཀྱི་ཐོག་ནས་ཨ་ནི་སོ་སོ་ལ་ཡ་རྣམ་འགྱུར་དང་སོ་སོ་ལ་ཡ་ལྟ་སྟངས་ག་འདྲ་ཞིག་ཡིན་པ་ཡིན་ནའི། སོ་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 ངོས་ནས་ཨ་ནི་སོ་སོ་ལ་ཡོད་པ་སོ་སོ་གང་ཞུས་པ་ནང་བཞིན་གཅེས་སྤྲས་བྱས་བྱས་ནས་ཨ་ནི་སོ་སོ་ལ་འགན་ཁུར་ཡོད་པ་དང་སོ་སོ་ལ་ཡོད་པ་ཡིན་ན་སོ་སོ་ལ་བདེ་སྐྱིད་ཡོད་པ་ཡིན་པ་ཡིན་ན། སྤྱི་ཚོགས་ཀྱི་ལྟ་སྟངས་ཁ་ཚང་ཡག་པོ་དེ་འདྲ་མེད་པ་ཡིན་པ་ཡིན་ནའི་དེ་སོ་སོ་སོ་གོམ་པ་རྒྱག་དགོས་ཡ་དང་། སྤྱི་ཚོགས་ཀྱི་ཡང་ཅིག་ལྟ་སྟངས་ཡག་པོ་ཅིག་ཡོད་པ་ཡིན་པ་ཡིན་ནའི་ཡང་དེ་སོ་སོ་ལ་འགན་ཁུར་མེད་པ་ཡིན་པ་ཡིན་ན་ཡང་སོ་སོ་གི་ཡང་དེ་སྒང་ལ་ཡང་ཡིད་ཆེས་མི་ཆེས་འགྲོ་དགོས་མ་དགོས་ཡ་ཞིག་ཡོད་རེད་པ། དེ་གས་དེ་ང་ཚོ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་དེ་འདྲའི་ཙམ་པ་ལ་ཡ་ཨ་ནི་ ད་གང་ལྟར་ཀྱང་སོ་སོ་ལ་གང་ཡོད་པ་དེ་སོ་སོས་གཅེས་སྤྲས་ཡག་པོ་གནང་བྱས་བྱས་ནས། ད་ཕྱི་ལོགས་ཀྱི་ང་ཚོ་དངོས་གནས་དྲང་གནས་ཀྱི་ནང་པ་སངས་རྒྱས་པའི་གི་སྟོན་པ་བཅོམ་ལྡན་འདས་ཀྱི་ད་ང་ཚོ་ཚང་མ་ཆེས་རྗེས་འཇུག་ཡིན་དུས་ཙམ་པ་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་བཞག་རྒྱུ་གི་ད་ཆོས་ལུགས་དེ་གི་ཐོག་ནས་ལྟ་གྲུབ་སྒང་ནས་བསམ་བློ་བཏང་པ་ཡིན་པས་ནས། ད་ཅིག་ང་ཚོ་རྒྱ་ཆེ་ས་ནས་བསམ་བློ་བཏང་ན། ད་ཕྱི་ལོགས་ཀྱི་ཅིག་དངོས་པོ་ཅིག་དང་ཕྱི་ལོགས་ཀྱི་གནས་སྟངས་ཅིག་གི་ཐོག་ནས་ད་མི་གཅིག་ལ་ཡ་བདེ་སྐྱིད་ཅིག་ཆ་ཚང་བ་ཞིག་སྤྲད་ཐུབ་ཟེར་ཡ་ཅིག་ཡོད་རེད་པ། དེ་དངོས་གནས་དྲང་གནས་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ད་ཡིན་པས་ན་ཡ་ཅིག་སོ་སོའི་མི་ཚེ་འདི་ལ་ཡ་ཅིག་མི་ལ་ཡ་ཞེ་པོ་བྱེད་ཡ་དང་མི་ལ་རོགས་རམ་བྱེད་ཡ་དང་། ད་དེ་གས་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་ཡོད། དེ་འདྲ་ཙམ་པ་ད་ང་ཚོ་ངའི་རྣམ་གླིང་ཚང་མ་ལོག་ལ་ཡ་གོང་དུ་ཞུས་པ་ནང་བཞིན་བྱས་ནས། ཨ་ནི་དེ་རེད། ལྷ་རྗེ་གླུ་བ་བློ་བཟང་ཨ་ནི་འཇིག་རྟེན་འདི་ནས་ཚེ་ལས་འདས་པ་གི་གནས་སྟངས་འདི་གི་ཐོག་ནས་གཅིག་ནས་ཁོ་རང་ལ་ཡ་གདུང་སེམས་མཉམ་སྐྱེད་ཞུ་ཡ་དང་། ལྷག་པར་དུ་ཁོ་རང་ད་དགོངས་པ་རྫོགས་པའི་འདི་གི་ཐོག་ནས་ང་ཚོ་ལ་ཡ་ཅིག་གནད་དོན་གཉིས་པའི་སྒང་ནས་ཅིག་བདག་ཏུ་མ་ཚུད་ང་ཚོ་ལ་ཆེས་ཆེན་པོ་ཞེ་པོ་ཅིག་བསྟན་བསྡད་ཀྱི་ཡོད་རེད་བསམ་གྱི་ཡོད། དེ་འདྲ་ཙམ་པ་རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡ་གོང་དུ་ཞུས་པ་ནང་བཞིན་བྱས་ནས་དེ་ལ་ཉམས་སུ་མྱངས་བྱས་ནས་དེ་ལ་སྐྱེས་པ་དང་འདི་གའི་གནང་རོགས་གནང་ཞུ་ཡ་ཡིན། ལྷན་རྒྱས་ཚང་མ་ལ་བཀའ་དྲིན་ཆེ།